དེ་དེ་རིང་བྱ་དེ་ཟ་དོ། ངས་བྱ་དེ་ཅིག་ཉོས་བཞག་ཡོད། ཝེ་ད་བྱ་དེ་གསོན་པ་འདྲ་སུས་གསོད་རེད། ང་བསད་ཀྱི་མེད་ད། ཚེས་པ་8ལ་དཔེ་རེད་ད་འདྲེ། གཞན་རྒྱ་མིས་བསད་མི་འདུག་རྒྱ་མིས་བཙོང་གི་འདུག་ངས་ཉོས་པའི་ནང་སུ་བ་བཙོང་ག་སླེབས་འདུག་གོང་ཆེན་ཅུ་ར་ཤི། ཨ་མ་ན་སང་ཉིན་ནས་ལོག་འགྲོ་ཉིན་རོ། ལྟོ་ཡག་པོ་བཟོས་དེ་རེད། འོ་ད་ཁྱེད་རང་གསོད། ང་ནི་ཟ་གི་མེད། ཡང་ཁུ་རྒྱལ་འདྲེ་བྱ་དེ་ཟ་གི་མེད་ན་ཟ་གི་མེད། དཔེ་རེད་ད། དེ་འདྲ་ལ་འདྲེ་ཉོས་རེད་སྨྱོ་དེ་འདྲ། འོ་ད་ཁྱོད་ར་ལྟས་ངན་སྡུག་པོ་རེད་མེད། བྱ་དེ་གསོད་མཁན་ཤེས་པ་ཡིན་རེད་ད། ཨ་མ་ལགས། ང་ཚོ་ཡང་ལས་ཁུངས་ནས་བྱ་དེ་དེ་ཀྲུང་ཆའོ་གི་རྔན་པ་ཡིན་སྤྲད་སོང་གོ། ཨ་ནི་སང་ཉིན་ནས་ངལ་གསོ་རེད་པ། ག་འདྲས་ཡ་ག་འདྲས་འཁྱེར་ཡོང་དགོས་རེད། ཨ་ལས་ཡོ་ཡོ། ཨ་མས་འོ་ཅིག་ལས་ཁུངས་ཀྱི་བྱ་དེ་གསོན་པ་སྤྲད་དགོས་རྒྱུ་ལ། ཨ་ནི་ད་འདི་ཅིག་བི་ཇུ་ཤང་ཙེ་ཅིག་འཚལ། བི་ཇུ་ཤང་ཙེ་དེ་ཡ་དེ་ཨི་ཁང་ཆུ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 ང་འདི་སྟོན། འདི་ན་ལུ་མཐོ་མི་ཅོག་གི་ཁ་དེ་བསྡམས། ཨ་ནི་ཡར་ཁྱེར་ཤོག་འདི་བམ་རི་གློད་ཆོག་རེད། ཨོ་ཨོ། སང་ཉིན་ཡར་ཡོང་ཡ་ཡིན་དོ། ཨ་ནི་སང་ཉིན་ང་ཧོ་ཁྲ་ནང་འགྲོ་ར། ཧོ་ཁྲ་ནང་བྱ་དེ་གསོན་པ་འཁྱེར་ཆོག་མ་རེད། ཨ་ནི་ངས་དོ་དགོང་བསད་པིང་ཤ་ནང་བླུགས། ཨ་ནི་སང་ཉིན་འཁྱག་པ་བཏང་བྱས་ཡར་འཁྱེར་ཡོང་གོ། འོ་དེ་ལ་ང་སྤྲོད་ཨེ་འདྲ་མ་བྱེད་ལ། ང་ནི་ཞེས་པ་དེ་བྱ་དེ་ཨེ་འདྲ་ཟེར་གི་མི་འདུག་ང་ཚོ། ལྷན་རྒྱས་ཕྱག་དཔེ་གནང་ཅོ། ད་དེ་རིང་ཁ་སང་ཁྱོ་གའི་ནང་ལོགས་ལ་ཡ་བྱ་དེའི་པར་རྫུན་མ་བཟོས་བྱས་སོ་སོའི་པཱ་ལགས་དང་ཨ་མ་ལགས་ལ་ཡ་བརྙས་བཀོ་བརྙས་པ་སྡུག་ཞེ་དྲག་བྱུང་ཤག་ད་གནས་ཚུལ་དེ་བརྒྱུད་བྱས་ང་ཡང་ཚོར་སྣང་ཆེ་ཤོས་དེ་ག་རེ་ཟེར་ན། པཱ་ལགས་དང་ཨ་མ་ལགས་ཁོ་རང་ཚོ་གཅིག་ལས་གཅིག་བྱམས་བརྩེ་ཆེ་བ་ཞེ་དྲག་རེད་ཤག་དངོས་གནས་ཁོ་རང་ཚོའི་ལུས་ཐོག་ནས་ང་ཚོ་མི་དང་རང་བྱུང་ཁམས་ཞི་མཐུན་མཉམ་གནས་ཟེར་ཡག་གི་འདུ་ཤེས་དེ་གསལ་གསལ་ཐིང་ཐིང་མངོན་ཐུབ་ཀྱི་འདུག་པས་ལགས། ད་དུང་བརྙན་ཐུང་དེ་ནས་དགོད་བྲོ་ཡག་རྣམ་པ་དེ་ག་རེ་ཟེར་ན། པཱ་ལགས་དང་ཨ་མ་ལགས་ཁོ་རང་ཚོ་མགོ་སྐོར་ཐེབས་བྱས་དངངས་སྐྲག་དང་། དེ་ནས་བྱ་དེ་སྐྱབས་ཡག་དང་གསོ་ཡག་གི་ཇུས་སྣ་ཚོགས་འདོན་པའི་རྣམ་པ་དེ་རེད། སེམས་འགུལ་ཐེབས་ཡག་དེ་ཡིན་ན་སེམས་ནང་ཡོད་པའི་བྱམས་བརྩེ་དེ་རེད། ད་ང་ཚོ་ནང་བཞིན་རྟག་པར་ཞིག་ཁ་པར་ལ་ཡ་རྩེད་མོ་རྩེ་མཁན་ཅིག་གི་ངོས་ནས་ཞུས་པ་ཡིན་ན་བྱ་དེའི་པར་དེ་རྫུན་མ་ཡིན་མིན་གསལ་པོ་རེད་པ། ད་ཡིན་ནའི་ལས་ང་ཚོས་སྤྱང་མདོག་བྱས་བཤད་བསྡད་པ་ཡིན་ན་ཕྱི་ཚུལ་གྱི་བདེན་རྫུན་དང་ཁེ་ཕན་གྱི་དབྱེ་བ་ཕྱེ་སྟངས་དེ་རེད། དོན་ངོ་མའི་ནང་སེམས་ཀྱི་བླང་དོར་དགེ་སྡིག་ཤེས་བསྡད་པ་ཡིན་ན་པཱ་ལགས་དང་ཨ་མ་ལགས་ཁོ་རང་ཚོ་རེད་མི་འདུག་གས་ལགས། སློབ་ཚན་གྲོལ། ལྷན་རྒྱས་ཆ།